ད་བཙག་པ་འདི་བཟོས་ན་གོ་རིམ་བཞི་དེ་མོ་ཟིག་བརྒྱུད་དགོས། གོ་རིམ་དང་པོ་མོ་ཡིན་གྱི་ན་པགས་པ་མཉེ་རྒྱུ་རེད། གཉིས་པ་མོ་ཡིན་གྱི་ན་བཙག་པ་གཅོད་རྒྱུ། གསུམ་པ་མོ་ཡིན་གྱི་ན་བཙག་པ་བསྐྱར་བཟོ་ཡེད་རྒྱུ། དེ་ནས་བཞི་བ་མོ་ཡིན་གྱི་ན་ད་བཙག་པ་ཁ་གཅོད་འཇག་རྒྱུ་དེ་མོ་ཟིག་རེད། ད་བཙག་པ་འདི་བཟོས་ན་གོ་རིམ་དང་པོ་མོ་པགས་པ་མཉེ་རྒྱུ་འདི་རེད། པགས་པ་མཉེ་རྒྱུ་འདི་ཡིན་ན་ཡང་མཉེ་སྟངས་གི་ལ་ཁ་ན་ཡང་སྣ་ཁ་གསུམ་དེ་མོ་ཟིག་ཡོད་གི། ད་པགས་པ་བརྡར་ར་འཕེན་རྒྱུ་དང་གཅིག་ཡང་ན་དམར་མཉེ་ལས་རྒྱུ་གཉིས། གསུམ་པ་མོ་ཡིན་གྱི་ན་འུ་ཆོ་རྐང་རྒྱབ་དང་ཤ་གཅོད་རྒྱུ་དེ་མོ་ཟིག་གི་ཡང་པགས་པ་མཉེ་སྟངས་སྣ་ཁ་གསུམ་དེ་མོ་ཟིག་ཡོད་གི། པགས་ཤད་རྒྱག་གོ་དུས་ད་ནི་མོ་ཟིག་རེད། ད་པགས་ཤད་འདི་སྐྱུ་རུ་པགས་ཤད་འདི་བརྒྱབ་ན་རྣམ་གཉིས་ཟིག་བཤད་ན། ད་ཡ་མཚན་གི་པགས་པ་གི་མདོག་ར་ད་ཚོ་ཡང་ཅིག་ཇེ་ཡག་འགྱོ་ནི་དེ་མོ་ཡིན་ཟེར་གྱི་དེ་མོ་གི་བཤད་ཚུལ་ཡོད་གི། དེ་འཕྲོ་ད་པགས་པ་འདི་ད་འདི་སྐབས་ང་ལེན་གོ་དུས་འདི་ཡི་པགས་ཤད་ཁ་ས་དོ་ནི་ཅང་གོ་འདི་མོ་བརྒྱབ་ན། ད་པགས་པ་མི་བརྟན་ནི། ད་པགས་པ་ཅིག་ཡག་པ་ཡོང་ནི་དེ་མོ་ཟིག་ད་གོ་རིམ་གཉིས་པ་མོ་ཡིན་གྱི་ན་བཙག་པ་གཅོད་རྒྱུ་འདི་རེད། བཙག་པ་གཅོད་རྒྱུ་འདི་ཡིན་གྱི་ན། གཟུགས་ཀྱི་རིང་ཐུང་ན་སྐར་མ་178། ད་དེ་མོ་ཅན་ཟིག་ག་བཙག་པ་གཅོད་དགོས། དེ་མོ་ཟིག་ག་གཅོད་དགོས་ན། ཁོག་སྨད་ཀྱི་རིང་ཐུང་ན་འདི་སྐར་མ་72། ཁོག་སྟོད་ཀྱི་རིང་ཐུང་ན་སྐར་མ་82་དེ་མོ་ཡིན་ན་འགྲིག་གི། ད་ལྟ་ནི་གཟུགས་ཀྱི་རིང་ཐུང་གི་ཡང་འདིའི་ཐུང་ཟིག་ཡིན་ན་ཡང་དེའི་ཐུང་ཡིན་དགོས་གི། ད་ལྟ་ཡང་གཏན་འཁེལ་བྱ་ས་མི་འཇུག་གི་ར། ད་དེ་མོ་ཟིག་རེད། ད་བཙག་པ་བཟོ་རྒྱུ་གི་གོ་རིམ་གསུམ་པ་ཡིན་གྱི་ན་ད་གི་ཆུ་བཙག་པ་བསྐྱར་བཟོ་ཡེད་རྒྱུ་འདི་རེད། བཙག་པ་བསྐྱར་བཟོ་ཡེད་རྒྱུ་ཡིན་གྱི་ན་ད་གཙོ་བོ་སྲུབ་ཟིན་འཇོག་རྒྱུ་འདི་རེད། སྲུབ་ཟིན་འདི་ཡིན་གྱི་ན་ཡང་ཕལ་ཆེར་ཟིག་གི་སྲུབ་ཟིན་མཐུག་ན་དགའ་ནི་དེ་མོ་འདི་རེད། སྲུབ་ཟིན་འདི་ཡ་མཚན་མཐུག་སོང་ན་ད་རུང་ཆུ་བཙག་པ་འདི་རེད། འདི་མོ་སྲབ་གི། དེ་དང་ན་སྲུབ་ཟིན་ཧོན་ད་མཐུག་སོང་ན། ཕྲག་ཁ་ར་འདི་བཀོན་ན་མི་བདེ་ནི་དེ་མོ་ཟིག་རེད། ད་སྲུབ་ཟིན་འདྲ་ཚད་དང་རན་པ་ཟིག་བཞག་ན་ཧྲ་གི་བསམ་ཆེ་དེ་མོ་ཟིག་རེད། དེ་འཕྲོ་བཙག་པ་བསྐྱར་བཟོ་གི་གོ་རིམ་ཁྲོད་ནས་ད་བཙག་པ་ངའི་བཙག་པ་བཟོ་སྟངས་ཡིན་ན། བཙག་པ་གི་སྟོད་ཆ་དེ་སྔ་ན་བཟོས་བཏང་ངས། སྨད་ཆ་རྫ་ནས་བཟོས་བཏང་ངས། སྟོད་ཆ་སྨད་ཆ་གཉིས་ཀ་རེད་བཏང་དུས་ད་གཟོད་བཙག་པ་བསྐྱར་བཟོ་ཚར་སོང་ནི་དེ་མོ་ཟིག་རེད། ད་གི་ད་བཙག་པ་བསྐྱར་བཟོ་ཚར་སོང་ན་འདི་མོ་ཟིག་རེད། ད་འདི་ད་གི་ངའི་བཙག་པ་བཟོ་སྟངས་གི་ལ་ཁ་ནས་ད་འདི། ཕུ་རུང་གི་དོག་ལུང་ཟེར་ནི་རེད། འདི་མྱིང་ང་ཕུ་རུང་གི་དོག་ལུང་ཟེར་ནི་རེད། འདི་ཀ་གི་ཀི་གུ་འདི་མྱིང་ང་། འདི་གི་ཆུ་གནའ་བོའི་སྲོལ་རྒྱུན་གི་བཙག་པ་བཟོ་སྟངས་ཤིག་གི་གནའ་ནས་བུ་ལས་ངི་ཤི་ལས་གི་ནས་བཙག་པ་འདི་ཡི་བཟོ་ནི་དེ་མོ་ཟིག་རེད། ངས་ར་ད་གནའ་བོའི་སྲོལ་རྒྱུན་གི་བཙག་པ་བཟོ་སྟངས་ལྟར་ར་བཟོ་གོ་ནི་དེ་མོ་ཟིག་འདི་མྱིང་ང་ཕུ་རུང་གི་དོག་ལུང་ཟེར་ནི་རེད། འདི་ཡིན་ན། འདི་ཆ་ཆེ་ཆི་ཟིག་གོ་གི་ཟེར་ན་འདི་ཡར་མར་འཐེན་ན་ཕུ་རུང་གི་སྟོང་བ་དང་སྲ་མོ་རེད། ཕུ་རུང་གི་སྟོང་བ་སྲ་མོ་ཡིན་ནི་དེ་མོ་གི་ཆ་ཆེ་ཡོད་གི། དེ་འཕྲོ་འདི་ཕུ་རུང་འདི་འདི་ཡི་མ་ར་བཀུག་བཏང་ན། འུ་ཟོ་མྱི་གི་མཆན་གི་ལ་མོ་ལག་པ་གི་མཆན་འདི་མོ་སྐོར་སྐོར་ཟིག་བཙག་པ་གི་མཆན་འདི་ཡར་ར་སྒོར་སྒོར་ལོག་ཡི། ཡར་ར་སྐོར་སྐོར་གི་ལོག་ཡི། མ་ར་ཀི་ཀི་ཟིག་ད་དེ་མོ་ཟིག་གི་ལོག་འཇོག་ནི། དེ་མོ་ཟིག་གི་ཕུ་རུང་འདི་མ་ར་ཧང་ན་འབབ་ནི་དེ་མོ་གི་ཆ་ཆེ་ཡོད་གི། དེ་འཕྲོ་ང་འདི་ཁྲག་སྲབ་ཡིན་གྱི་ན་ཡང་ཁྲག་སྲབ་སྐོར་རེ་བཟོས་འཇོག་ནི། དེ་མོ་ཟིག་ཡིན། ཁྲག་སྲབ་འདི་སྐོར་རེ་བཟོས་ན་ཡ་མཚན་ཡག་ནི་དེ་མོ་ཟིག་རེད། བཙག་པ་བཟོ་རྒྱུ་གི་གོ་རིམ་བཞི་བ་ཡིན་གྱི་ན་ད། ཁ་གཅོད་འཇག་རྒྱུ་འདི་རེད། ཁ་གཅོད་འཇག་རྒྱུ་ཡིན་ན་ད་ཧོར་བཙག་མོར་བཙག་གང་ཡིན་ན་ཡང་འདི་བསགས་འབྲས་དགོས་ནི་དེ་མོ་ཟིག་རེད། གོས་ཡིན་ན་ད་རས་ཡིན་ན་ཆི་ཟིག་ཡིན་ན་ཁ་གཅོད་འདི་བསགས་འབྲས་ཡིན་ན་ཁ་གཅོད་ཡ་མཚན་འབབ་ནི་དེ་མོ་ཟིག་རེད། བཙག་པ་བཟོས་ནས་ཚར་སོང་ན་ད་འདི་མོ་ཟིག་རེད། ད་ངས་བཙག་པ་ངོ་སྤྲོད་ཟིག་ལ་འདི་གོང་བ་རེད། འདི་ཐོག་མཐོའི་བང་མགོ་རེད། འདི་ཐོག་མཐོ་རེད། འདི་འཐག་ས་རེད། འདི་སྤྱི་དམ་རེད། འདི་ཁ་གཅོད་རེད། འདི་ཆར་སྐུད་རེད། ད་འདི་རྩིབ་ཀྱི་ས་རེད། འདི་ཕུ་རུང་གཡོན་ཕུ་རེད། འདི་ཁ་ཚང་བོ་སྲུབ་ཟིན་རེད། འདི་ཁ་ཚང་བོ་འདི་སྲུབ་ཟིན་རེད། ད་གི་འདི་མཁྲེགས་ས་རེད། འདི་དག་འདི་མཁྲེགས་ས་རེད། ད་གི་འདི་རི་སྟོད་རེད། འདི་ཕྱི་ཁབ་རེད། འདི་ཕུ་རུང་གཡས་ཕུ་རེད། འདི་ཀ་འོག་མའི་བང་མགོ་རེད། འདི་ཀ་འོག་མ་རེད།